ལོག་པ་ཉེ་བའི་ད་ད་ད་ཁྱོད་མུན་སེ་ང་ལ་ག་ལ་ཁེ་ལ་མི་འདུག་ངས་རང་ལས་དེ་ད་ཁྱེད་ལ་རྒྱུ་མེད། ཡིན་ན་ང་ཆུང་གཅིག་གཅིག་གང་ག་རེ་བཤད་རེས་བྱས་ན་ང་ལ་ཁེ་དེ་འདྲའི་ཚ་ཚོ་བ་ཞེ་དྲག་མི་འདུག་ནས་རྒྱ་ཡིད་བཞིན་ནོར་བུ་རྗེ་སྐུ་གཟུགས་ག་ལ་མི་ཚང་མ་གི་བསམ་ཤེས་བྱས་ནས། ཅིག་ད་གཞན་པ་རྒྱ་ཆེན་པོ་ང་ཚོ་ལ་ཅིག་སོ་སོ་ལ་ཅིག་བྱས་ཡ་མེད་ན། དགའ་ལྡན་ཕོ་བྲང་དུ་ནི་འདུག་ལས་ཀ་བྱེད་མཁན་ཚང་མ་མི་རྒན་པ་རྐྱང་རྐྱང་ར། དོན་དངོས་ཡ་ད་ག་རེ་ན་ཚ་འདྲ་བ་ཅིག་མ་ཡོང་ལས་ཀྱི་ཐབས་ཤེས་དང་། ད་ཉིན་གྱི་མི་དང་མཚན་གྱི་ཁྱི་ནི་འབོད་སྐུལ་ཞུ་ནི་འཛིན་སྐྱོང་བཀའ་ཤག་ཁོ་རང་གི་ནི་ཅིག་ག་རེ་ཡིན་ན་ཅིག་ད་གང་ལྟར་མང་ལྟར་གི་ཁོ་རང་སྲིད་སྐྱོང་དང་པོ་ལངས་དུས་དང་པོ་ནས་ཡིད་བཞིན་ནོར་བུ་རྗེ་ད་ཅིག་སྐུ་ཤ་ལས་འགན་འཁུར་བའི་ཐོག་ནས་ཨ་ནི་བོད་མི་རིགས་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་ལྟ་མཁན་གྱི་མི་ཞིག་ཡིན་ལབ་དགོས་ར། ད་ཁོ་ཅག་ག་དངོས་གནས་ཡང་སླེབས་ཚར་ནས་ཨ་ནི་གོ་མེད་ཚོར་མེད་ཡོད་དེ་ན་བསྡད་དེ་ན་བསྡད་དེ་ལ་བཤད་བསྡད་ར། ངོ་ཚ་མ་ཤེས་ཡོད་འདུག་དྲང་པོ་བཤད་ཡོད་འདུག་ཁྱོད་ལ་སུ་གང་དང་ན་ང་ན་སུ་ག་རེ་ལྟ་ཡ་ཡ་རེད་ལ། ཁྱོད་ན་མ་ཤི་བསྡད་གི་ན། སྙིང་རྗེ་ཆུང་ནམ་ཏོ་ཙི་རེད་མ་གཏོགས་ཀྱི་གི་དེ་འདྲའི་འདྲ་པོ་ང་ཚོ་བོད་ལ་གི་ཉམས་ཆག་གི་འགྲོ་དགོས་མ་ད། ངས་དྲང་པོ་བཤད་ཡིན། ང་ན་ང་ནང་ཤི་བསྡད་ན་ང་ནང་ཤི་བསྡད་རེད་མ། ཉམས་ཆག་བོད་ཤི་བ་དེ་ལ་གི་ཉམས་ཆག་འགྲོ་ཡ་ཡོད་མ་རེད། རྒྱ་ཡིད་བཞིན་ནོར་བུ་སྐུ་མཁྱེན་ང་ཚོ་ད་ལྟ་ལ་ང་ནང་ཚོ་ཕ་གི་འགྲན་ཚད་ཀྱི་བྱས་ན། རྒྱ་ནག་ནད་ཡམས་དེ་ཚོའི་ན་སུ་དེ་ཝུ་ཅིན་ཐོ་ལ་དེ་ཞི་ཅིན་ཕིང་ལོམ་དེ་ན་གི་མི་འདུག་ཨ། ག་འདྲས་དེ་བྱེད་དགོས་འདུག་ཡ། དོགས་ཟོན་བྱས་པ་སོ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 ་རྒྱལ་ཁབ་ཀྱི་མི་རིགས་དེ་ལ་ག་ཚད་སྐྱོབ་དགོས་འདུག་རྒྱལ་ཁབ་མང་ཆེ་ཞིག་ལྟ་དང་སོ་སོ་སོ་སྲིད་འཛིན་ཐོག་ཚོ་ལ་ག་ཚད་དེ་བྱེད། ད་ད་ལྟ་ང་ཚོ་བོད་མི་རིགས་དེ་ལ་ཡོད་ལེ་ན་མེད་རེད་ལེ་ན་རྒྱ་ཡིད་བཞིན་ནོར་བུ་རང་ཡོད་རེད། ད་དེ་ཁོ་རང་གི་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་ན་རེད་ཐུབ་ཀྱི་མེད་ན་རེད་ཁོ་རང་གཞན་པ་རྒྱ་ཆེན་པོ་ཁྱེད་མ་འཇོན་ན་དེ་དཀའ་ལས་དང་ཨ་ཧང་སང་ཡང་བྱེད་དགོས་གལ་ཆེན་པོ་རེད་བསམ། རྒྱ་གར་གྱི་མི་དེ་ཚོ་ལ་སྤྱིར་བཏང་བྱས་ན་ད་ཁྱི་ཤེས་འདྲ་ཅིག་ཆོག་གི་མེད་ན་ཁྱི་ཤི་འཇོན་མཁན་གྱི་མི་ཅིག་ར། དེ་འདྲའི་བྱེད་ཤོག་ལ་ནི་ལ་ཆོག་གི་མེད་ན་དེ་འདྲའི་བྱེད་རོགས་ཞུ་ལོ་འབོད་སྐུལ་ཞུ་ན་ཞུ་ཡ་ཡོང་རྒྱུ་ཅིག་ར་ཡ་འདྲ་མ་ཡ་མ་མ་ཕེབས་རོགས་གྱིས་ལ་ལ་ན་འགྲིག་གོ་ར། ད་ད་ལྟ་རྒྱ་གར་ནང་བསྡད་འདུག་ལབ་དགོས་རེད། ད་མི་གི་སྐད་ཆ་དེ་ངས་མ་རེད་ཕུང་ལབ་མེད། ད་ཡིན་དུས་རྒྱ་གར་ནང་བསྡད་ག་ཚོད་ན་ཡོད་ང་ཚོ་ཅི་ཤེས་གི་རེད། ད་དགའ་ལྡན་ཕོ་བྲང་ནང་ལོགས་ནང་བསྡད་འདུག་ལབ་ན་མི་ཚང་མ་སེམས་རྩ་ཡོད་མ་རེད། ཁྱོད་ཚོ་ཁ་ནས་ཁོ་ཚོ་སེམས་རྩ་ཡོད་མདོག་མདོག་འདྲ་ཅིག་བཤད་པ་ཅིག་ཡིན་མདོག་མདོག་འདྲ་ཅིག་བཤད་ལ། ང་ཚོ་གི་ཡིན་མདོག་མདོག་བྱས་ན་རྒྱ་གར་རྒྱ་ཡིད་བཞིན་ནོར་བུ་ལ་ཡིན་མདོག་མདོག་བྱས་ན་འདྲ་བཤད་བསྡད་ན་ད། གཞན་པ་སོགས་བྱེད་དགོས་རེད། གཞན་པ་སོགས་རྒྱ་མི་གི་ཡིད་བཞིན་ནོར་བུ་ལ་སྲུང་སྐྱོབ་བྱེད་ཀྱི་རེད་པས། ང་ཚོ་མི་དངོས་གནས་དངོས་ཁྲ་ལོ་ལོ་སྟོན་ཉེན་ཏོག་ཙམ་པ་རུ་ལ་རང་ཚོ་འགན་དང་འབྲས་བུ་མ་ཟ་ན་ཡག་པོ་ཡོད་རེད། ཞོགས་པ་ཉི་འོད་ན་ཚ་དེ་ཧ་ཁྱི་ལས་རྒྱུ་རེད། ང་ན་སུ་མདོག་མདོག་འདྲ་ཅིག་ཆུང་ན་མ་ཤི་བསྡད་གི་ན་ཁྱད་པར་གང་ཡོད་མ་རེད། དངོས་གནས་ཙམ་ཡིན་ཤི་ཉེན་གྲོངས་ཉེན་སྡུག་སྡུག་ཅག་རེད་མིན། ང་ཚོ་བོད་མི་རིགས་ལ་གྱོང་གི་རག་ཡ་ཡོད་མ་རེད། ད་དགའ་ལྡན་ཕོ་བྲང་དང་ངོ་ནས་སྐུ་ཆུ་ཆུ་ཤུགས། ལྟ་ཡ་འདྲ་བ་འདུག་ཨ། ཁྱོད་འདྲ་བ་ལྟ་ཡ་འདུག་ཨ། ཤིང་ས་སོ་དོ་ཚང་མ་ལ་ག་རེ་ཡིན་ན་ལྟ་དགོས་ར། ཁྱོད་འདྲ་བ་ལྟ་ན་ཚ་དེ་མ་ཡོང་ལ་ཅི་བཀག་འགོག་ཅི་བྱེད་ཡ་འདུག་ཨ། ཁང་པ་གཡས་གཡོན་ལ་ག་རེ་ཡིན་ན་ཁྱོད་འདྲ་ལྟ་ཡ་འདུག་ཨ། དོ་ལྟ་དགོས་ར། དང་པོ་ང་འཇོན་གི་ཡོད་ལྟ་གི་ཡོད་ལང་ལང་གོ་ར་ཁོ་རང་།